གུ་རུ་རིན་པོ་ཆེ་ཁོ་རང་གིས་ཞལ་བཞེས་གནང་ཡོད་རེད། མ་འོངས་པ་ལ་ཡ་དུས་སྙིགས་མའི་སྐབས་སུ་ལ་ཕྱི་ཡི་ནད། ཕྱི་ཡི་གདོན། ནང་གི་ནད། གསང་བའི་གི་མཚན་མའི་གི་བར་ཆད་མང་པོ་ཅིག་ཡོང་པའི་སྐབས་ལ་སློབ་དཔོན་ང་ལ་གསོལ་བ་རྒྱུན་དུ་ཐོབ་དང་། ངས་དད་པ་ཅན་ལ་སྐུ་གསུང་ཐུགས་ཀྱི་བྱིན་རླབས་ལ་ནམ་ཡང་གཡོ་བ་མེད་པའི་ཐོག་ནས་གཟིགས་ཀྱི་ཡོད་ཟེར་གསུངས་ཡོད་རེད། དེ་གུ་རུའི་གསུང་དེ་ཚོ་ནང་ན་ཞེ་དྲག་ཡོད་རེད་བ། དེ་འདྲའི་བསམ་བློ་བཏང་ཡོང་དུས་ད་ནི་འགྲོ་འདུག་ཐམས་ཅད་ལ་གུ་རུ་རིན་པོ་ཆེ་ཡིད་ལ་དྲན། བཛྲ་གུ་རུ་བསགས། ང་རང་ཚོ་བླ་མའི་དགོངས་རྫོགས་སྒྲུབ་པའི་སྐབས་སུ་ལ་ཡ་དེ་ནས་གསོལ་བ་རྩེ་གཅིག་ཏུ་བཏབ་ནས་དེ་ནས་མཆོད་པ་ཕུལ་རྒྱུ་དེ་ཡིན་ན་དེ་ནས་བླ་མའི་བྱིན་རླབས་རྒྱུད་ལ་འཇུག་པའི་ད་གོ་སྐབས་ཡག་ཤོས་ཅིག་རེད། གང་ཡིན་ཟེར་ན་ནམ་རྒྱུན་བླ་མ་སྐུ་འཚོ་བཞུགས་ཀྱི་སྐབས་སུ་ལ་ང་རང་ཚོ་ལ་དེ་ཙམ་གྱི་དེ་ནས་འདི་ཡོང་གི་ཡོད་མ་རེད། གང་ཟེར་བ་བླ་མ་ལ་དཀོན་པའི་འདུ་ཤེས་དང་། དེ་ནས་ཆོས་ཤིག་ཞུ་ཡ་ཡིན་པ་ཡིན་ན་ག་ལེ་བྱས་ཞུ་ཆོག་རེད་བསམ་ཚར་ཅིག་བསྙེན་བཀུར་ཅིག་ཞུ་ཡ་ཡིན་ན་ག་ལེ་བྱས་ཞུ་ཡ་ཞུ་ཆོག་རེད་བསམ་ཚར་ཅིག་དེ་འདྲའི་བྱས་ལེ་ལོ་དང་ཕྱིར་བཤོལ་གྱི་དབང་དུ་ཤོར་ནས་དེ་ནས་ཡོང་གི་ཡོད་རེད། ད་བར་ཆད་དེ་འདྲ་བྱས། ད་བླ་མ་ཞིང་ཁམས་གཞན་དུ་དེ་ནས་གཤེགས་ནས་གཟུགས་སྐུ་ཆོས་དབྱིངས་སུ་འདུ་བའི་སྐབས་སུ་ལ་དེ་ནས་སེམས་ནང་ལ་ཡང་དཔེ་མི་སྲིད་པའི་ཕངས་སེམས་ཅིག་སྐྱེ་ཡོང་། དཀོན་པའི་འདུ་ཤེས་ཅིག་སྐྱེ་ཡོང་། དེ་སྐྱེ་དུས་དེའི་དུས་སུ་དེ་ནས་སེམས་ཀྱི་ནང་ལ་ཡང་ཆོས་མ་ཡིན་པའི་རྟོག་པ་ཐམས་ཅད་འགགས་ནས་དེ་ནས་བླ་མ་དེ་ལ་གསོལ་བ་རྩེ་གཅིག་ཏུ་འདེབས་པའི་གོ་སྐབས་ཡག་ཤོས་ཅིག་འོ་དེ་འདྲ་ཅིག་ཡིན་དུས་དེ་ན་དེ་ནས་ད་ལྟ་བླ་མ་དགོངས་པ་རྫོགས་པའི་དགོངས་རྫོགས་སྒྲུབ་པའི་སྐབས་སུ་གསོལ་འདེབས་ཅིག་གལ་ཆེན་པོ་ཡིན་པའི་རྒྱུ་མཚན་འཇམ་མགོན་བླ་མས་སྐུ་ཞི་བར་གཤེགས་པ་གསོལ་བ་འདེབས་པ་བརྩོན་པར་བྱེད་དགོས་གསུངས། དེ་ནས་ཕྱག་ཆེན་གྱི་ཚུལ་དུ་གསུངས་པའི་རྒྱུ་མཚན། འོ་དེ་འདྲ་རེད། དཔེར་ན་འཇམ་མགོན་བླ་མས་བཀའ་གསུངས་ཟེར་ན། དེ་ན་འབད་བརྩོན་ཆེན་པོས་བླ་མ་ལ་བསྙེན་བཀུར་མཆོད་པའི་སྒོ་ནས་བསོད་ནམས་བསགས་ན་རང་རྒྱུད་ལ་ཉམས་རྟོགས་ཀྱི་ཡོན་ཏན་ཐམས་ཅད་འབད་མེད་ལྷུན་གྲུབ་ཏུ་འབྱུང་བར་འགྱུར། ག་འདྲ་རེད་ཟེར་ན། སྤྱིར་བསོད་ནམས་བསགས་ན་བླ་མ་ལ་མོས་གུས་སྐྱེ་དཀའ། བསོད་ནམས་མ་བསགས་ན་མོས་གུས་སྐྱེ་དཀའ། དེའི་ཕྱིར་བསོད་ནམས་བསགས་ཤིང་འབད་ནས་གསོལ་བ་བཏབ་པའི་མོས་གུས་བཅོས་མ་མ་ཡིན་པ། གསོལ་བ་འདེབས་སོ།